གོང་ས་མཆོག་གིས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་འདྲ་མིན་ནས་ཡོང་བའི་ཕོ་མོ་རྒན་གཞོན་72ལ་དགེ་ཚུལ་གྱི་སྡོམ་པ་བསྩལ་ཡོད་པ། ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ད་ལོའི་ལོ་རེའི་ཚོགས་འདུ་དེ་དྲ་ཐོག་ནས་འཚོགས་འདུག། རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཀོ་ལི་གྷལ་གཞིས་ཆགས་དབུ་བརྙེས་ནས་ལོ་50ཐམ་པ་འཁོར་བའི་མཛད་སྒོ་འཚོགས་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་11དང་ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་20རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། གོང་ས་མཆོག་གིས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་འདྲ་མིན་ནས་ཡོང་བའི་ཕོ་མོ་རྒན་གཞོན་72ལ་དགེ་ཚུལ་གྱི་སྡོམ་པ་བསྩལ་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་སྤྱི་ཟླ་2པ་གི་ཚེས་པ་17གི་ཉི་མ། རྒྱ་གར་དང་སོག་པོ། ཨུ་རུ་སུ་དང་ཨ་མི་རི་ཁ། ཡུ་རོབ་དང་ཝེད་ནམ། སིང་ག་ཕོར་དང་བོད་བཅས་ནས་ཡིན་པ་གི་ཕོ་མོ་རྒན་གཞོན་72ལ་དགེ་ཚུལ་གྱི་སྡོམ་པ་བསྩལ་གྲུབ་ཡོད་ཅིང་། སྐབས་དེར་དགེ་ཚུལ་མ་གི་སྡོམ་པ་བཞེས་མཁན་རྒྱ་གར་བ་བུད་མེད་དགེ་རྒན་ཆེན་མོ་ཀ་བེ་རི་གིལ་ལགས་ནི། དབྱིན་ཇིའི་རྒྱལ་ཁབ་ཀྱི་ཁམ་བི་རེ་ཇི་སློབ་ཆེན་ནས་འབུམ་རམས་པ་ཐོན་ཏེ། དབྱིན་ཡུལ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། རྒྱ་གར་ནང་བཅས་སུ་ཤེས་ཡོན་དང་འབྲེལ་བ་གི་ཕྱག་ལས་སྣ་མང་གནང་སྟེ། དགེ་རྒན་ཆེན་མོ་གི་མཚན་གནས་བཞེས་པ་མ་ཟད། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྱི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་གི་ཐུགས་འགན་ཡང་འཁུར་མྱོང་ཡོད་ཅིང་། མོ་རང་གི་དགེ་ཚུལ་མ་གི་མཚན་ལ་བསྟན་འཛིན་སྨོན་སྐྱིད་ཅེས་གསོལ་ཡོད་པ་དང་། མོ་རང་གིས་ལྡི་ལི་བོད་ཁང་དུ་ནང་ཆོས་ལ་ལོ་མང་སློབ་གཉེར་གནང་སྟེ་དོ་སྣང་བྱུང་བ་དང་། གོང་ས་མཆོག་གི་མདུན་ནས་དགེ་ཚུལ་མ་གི་སྡོམ་པ་བླངས་ཐུབ་པར་དགའ་ཚོར་དཔག་མེད་བྱུང་བ་འགྲེལ་བརྗོད་གནང་གི་འདུག། Extremely, extremely auspicious and joyful to be able to take ordination with the Gyalwa Rinpoche. མོ་རང་གིས་གོང་ས་མཆོག་གི་མདུན་ནས་དགེ་ཚུལ་མ་གི་སྡོམ་པ་བཞེས་རྒྱུ་བྱུང་བར་ཧ་ཅང་གི་དགའ་ཚོར་ཆེན་པོ་དང་སྐལ་བ་བཟང་བོ་ལྡན་བྱུང་བ་མ་ཟད། གོ་སྐབས་འདི་འདྲ་ནི་སྐྱེ་བ་ནས་ཚེ་རབས་མང་བོར་ཐེངས་མ་རེ་འགའ་མ་གཏོགས་ཐོབ་ཁག་པོ་རེད། སོ་སོ་རྒྱ་གར་བ་ཟིག་ཡིན་པ་གི་ངོས་ནས་གོང་ས་མཆོག་གིས་ནམ་རྒྱུན་བཀའ་ཕེབས་པ་བཞིན། མགོན་པོ་ཀླུ་སྒྲུབ་ཀྱིས་མཚོན་ནཱ་ལེནྡྲ་གི་པཎ་གྲུབ་རྣམས་ནི་རྒྱ་གར་བ་གཞི་གཅིག་ཡིན་པ་རེད་དེ། དེང་རབས་ཀྱི་དུས་འདིར་ང་ཚོ་ག་ལེར་གཉིད་སད་པ་དང་ཅུང་ཟད་འགོར་འགྱངས་ཕྱིན་ཡོད་ནའང་། ད་ཆ་རྒྱ་གར་བ་མང་བོའི་ནང་སེམས་ཀྱི་འགྱུར་བ་ལ་དོ་སྣང་ཆེན་པོ་ཡོང་རེ་ཡོད་པ་གི་སློབ་སྦྱོང་ནི་ནང་པའི་ཆོས་ཀྱི་རྩ་བ་ཡིན་པ་གི་མུར། ང་རང་གི་རེ་བར་བོད་མི་རིགས་དང་གོང་ས་མཆོག་གིས་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཆོས་ཚུལ་འདི། འཛམ་གླིང་གང་སར་ཁྱབ་པ་དང་འཛིན་སྐྱོང་སྤེལ་གསུམ་གནང་བ་གི་ཕྱག་རྗེས་དེ། མི་ཉམས་རྒྱུན་འཛིན་བྱེད་པར་རྒྱ་གར་བ་ཚོར་ཡང་འགན་ཁུར་ཆེན་པོ་ཡོད་པར་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་ཨ་མི་རི་ཁ་ནས་ཡིན་པའི་བོད་རིགས་བསྟན་འཛིན་ཆོས་མཚོ་ལགས་ནས། སོ་སོར་གོང་ས་མཆོག་ལ་ཡིད་ཆེས་བརྟན་པོ་དང་ཁོང་གི་རྗེས་སུ་འཇུག་རྒྱུར་འདུན་པ་རྩེ་གཅིག་ཏུ་ཡོད་པས། དགེ་ཚུལ་གྱི་སྡོམ་པ་ཐོབ་པར་ཧ་ཅང་སྐྱིད་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བསམ་བློ་མང་པོ་བཏང་དགོས་མི་འདུག། ཁ་ཅིག་ང་ཧ་གོ་ཡ། ང་རང་རྒྱལ་བ་རིན་པོ་ཆེ་ལ་ཊ་ར་སི་ཊི་བྱས་ཡོད་ར། ཨ་ནི་ཊ་ར་སི་ཊི་ཝར་ཐི་ཧོན་ཆི་རེད། ང་འདི་ཆི་ཡོད། ཨ་ནི་འདི་ང་འདོད་པ་རེད། ང་སུ་གང་ཅིག་ལས་མི་འདུག་ཆི་ཆི། ང་འདི་རང་བསམ་སྲིད་ད་མི་ཚེ་འདི་རང་སྐྱ་ངེ་ཆི་འདུག། ཨུ་རུ་སུའི་ཁལ་མུག་ནས་ཡིན་པ་སོག་རིགས་བསྟན་འཛིན་ཀུན་མཁྱེན་ལགས་ནས། དགེ་ཚུལ་གྱི་སྡོམ་པ་ཐོབ་པར་ཧ་ཅང་སྐྱིད་པོ་དང་གོང་ས་མཆོག་གི་བཀའ་དྲིན་ཆེན་པོར་ཚོར་བ་མ་ཟད། སེམས་ཅན་ཐམས་ཅད་ཀྱི་དོན་དུ་ནང་པའི་བསྟན་པ་དར་ཁྱབ་གནང་རྒྱུ་གི་འགན་འཁུར་འདོད་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། རེད། ནས་དེ་གི་འགན་འཁུར་དེ་འདི་རེད། དེ་ནང་ཆོས་སྤེལ་ཡ་ཡི་ཆེད་དུ་ཡང་ན་དེ་སེམས་ཅན་ཐམས་ཅད་ཡི་ཆེད་དུ་ཡ། ཡང་འཇར་མན་ནས་ཡིན་པ་རྒྱལ་བསྟན་འཇིགས་བྲལ་ལགས་ནས་མི་ཚེའི་ནང་ཐུན་མོང་མ་ཡིན་པ་གི་གོ་སྐབས་འདི་ཐེངས་མ་གཅིག་མ་གཏོགས་མེད་པ་དང་། འདུལ་ཁྲིམས་མ་སྲུང་ན་གྲྭ་པ་བྱེད་མི་ཐུབ་པ་དང་དགེ་འདུན་གྱི་སྡེ་ཡང་མེད་པས། སྡོམ་པ་ལེན་རྒྱུ་ནི་ཧ་ཅང་གལ་ཆེན་དང་སོ་སོ་སྐལ་བ་དང་ལྡན་པར་ཚོར་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དེ་ང་ཚོའི་གཤིས་རེད་བ། དེ་གྲྭ་པའི་ཚེ་གི་གཤིས་དེ་གྲྭ་པ་མེད་ན། གྲྭ་པ་མ་བྱས་ན། འདུལ་བ་མེད་ན་གྲྭ་པ་མིན། བྱས་ཙང་འདི་ཚང་མ་ཡོད་མ་རེད། ཁྱེད་རང་གི་དགེ་འདུན་ཡོད་མ་རེད། དེ་གཤིས་ཡོད་མ་རེད། ཁ་ལག་ཡོད་མ་རེད། སྨོན་ལམ་མཉམ་དུ་རྒྱབ་ཡོད་མ་རེད། དེ་ཕོངས་བྱས་ཙང་གལ་ཆེན་པོ་རེད། རེད་བ། ཚང་མ་ཁྱོབ། རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་དགེ་ཚུལ་གྱི་སྡོམ་པ་གི་སྔོན་འགྲོ་ལ་རབ་བྱུང་དང་དགེ་བསྙེན་སྒྲུབ་པ་སོགས་གནང་དགོས་པ་དེ། ནང་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ཉམས་ལེན་དང་འཛིན་སྐྱོང་གནང་བར་རྨང་གཞི་གལ་ཆེན་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ནང་པ་སངས་རྒྱས་པའི་བསྟན་པ་དེ་ཨ་ནི་རྟོགས་པའི་བསྟན་པ་བསླབ་གསུམ་གྱི་ཉམས་ལེན་དང་། ལུང་གི་བསྟན་པ་དེ་སྡེ་སྣོད་གསུམ་ལ་ཡང་འཆད་ཉན་བྱེད་བྱེད་དུ་ཟེར་འགྲོ་ཡ་ཡིན་དུས། བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། དེའི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ད་དགེ་ཚུལ་སློང་གི་སྡོམ་པ་ནས་བྱས་ནས་ད་རྨང་གཞི་འདི་གས་འདི་བཟུང་། འདི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དང་བཅས་པ་བྱུང་ན། ཨ་ནི་དེ་རྟོགས་པའི་བདེན་པ་ཁྱད་པར་ཅན་རང་རྒྱུད་ལ་འཛིན་པ་ཚུད་ཡ་ཞིག་དང་། དེ་ཚུལ་བཞིན་དུ་ཉམས་ལེན་བྱས་ནས་མི་གཞན་དག་ལ་བཤད་པ་ཡིན་ན། ཨ་ནི་གཞན་ལ་ཡང་ཨ་ནི་བསླབ་སྡོམ་རྣམ་པར་དག་པ་ཅིག་སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་འཛིན་ཐུབ་ཡག་གི་གནད་འགག་ཆེན་པོ་ཅིག་ཡོད་རེད། བྱས་ཙང་དགེ་ཚུལ་གྱི་སྡོམ་པ་དེ་དཔེ་གལ་ཆེན་པོ་ཅིག་ཐོག་མར་གལ་ཆེ་བ་དེ་ཆགས་བསྡད་ཡོད་རེད། སྔ་མོ་བོད་ཡིག་ནང་བསྒྱུར་བའི་ཁ་ཆེ་གི་སློབ་དཔོན་དགེ་འདུན་བཟང་པོ་གི་མཛད་པ་གྲགས་པ། འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བ་གི་དགེ་ཚུལ་གྱི་ཚིག་ལེའུར་བྱས་པ་50་པ་ཞེས་པ་གི་ནང་། ནང་པའི་དགེ་ཚུལ་གྱི་སྡོམ་པ་བླངས་ཟིན་པ་རྣམས་ཀྱི་སྤང་བྱ་རྩ་བ་བཞི་དང་། བླངས་འདས་36་གི་ཉེས་པ། ཕྱོགས་མཐུན་གྱི་ཉེས་པ་སོ་སོ་གསལ་བོར་མཁྱེན་པ་གི་སྒོ་ནས་སྡོམ་པ་སྲུང་དགོས་པ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ད་ལོའི་ལོ་རེའི་ཚོགས་འདུ་དེ་དྲ་ཐོག་ནས་འཚོགས་འདུག། ཟླ་བ་འདིའི་ཚེས་18་ཉིན་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལོ་རེའི་ཚོགས་འདུ་དེ་དྲ་ཐོག་ནས་འཚོགས་ཡོད་པ་དང་། གོང་ཞུས་ཀྱི་ཚོགས་འདུའི་ཐོག་ཉི་ཧོང་གི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཚོགས་པའི་ཚོགས་གཙོ་སྐུ་ཞབས་མེ་ཀི་ནོ་སེ་ཤུ་ལགས་ནས། ཁོ་རང་ཉིད་ལོ་མང་རིང་བོད་ཀྱི་གནད་དོན་ཐོག་འབྲེལ་བ་ཇི་བྱུང་དང་། བོད་རང་དབང་དང་དམངས་གཙོའི་འཐབ་རྩོད་དེ་འཛམ་གླིང་གི་ཞི་བདེ་དང་འཆམ་མཐུན་གྱི་ཐོག་འབྲེལ་བ་ཡོད་པའི་སྐོར་དང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞི་བདེ་དང་འཚེ་མེད་ཞི་བའི་ལམ་སྟོན་དང་། དཀའ་རྙོག་ཁག་གྲོས་མོལ་གྱི་ལམ་ནས་སེལ་དགོས་པའི་བཀའ་སློབ་ཁག་དྲན་གསོ་གནང་ཡོད་པ་རེད། ཡང་ཚོགས་འདུ་དེའི་ཐོག་ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ཤི་ཁ་བ་ཨ་ཀི་ས་མ་ལགས་ནས་བོད་དོན་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་ཡོད་པའི་སྐོར་དང་། ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་ཁག་སྙན་སེང་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨ་ཅར་ཡ་ཚེ་དབང་རྒྱལ་པོ་ལགས་ནས་གསུངས་བྱུང་། དེ་བཞིན་ཚོགས་འདུའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཉི་ཧོང་གི་བོད་དོན་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་དང་ངོ་བོ་རྩ་མེད་བཟོ་རྒྱུའི་ལས་དོན་ཇི་ལྟར་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། ཉི་ཧོང་སྐུ་ཚབ་དོན་གཅོད་ཨ་ཅར་ཡ་ཚེ་དབང་རྒྱལ་པོ་ལགས་ཀྱིས་སྐུ་ཚབ་དོན་གཅོད་ཁང་གི་ལས་དོན་ཇི་སྤེལ་སྙན་སེང་དང་། བོད་ནང་གི་ད་ལྟའི་གནས་ཚུལ། དེ་མིན་མི་རིང་བར་ཡོ་རོབ་སྦ་ར་སེལ་སི་གྲོང་ཁྱེར་དུ་སྐོང་ཚོགས་གནང་རྒྱུའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུའི་སྐོར་དང་། ཉི་ཧོང་ནང་བོད་ཀྱི་གྲོང་སྡེ་ཞེས་པ་ཞིག་འཛུགས་འཆར་གནང་རྒྱུའི་དགོངས་པར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་གནང་འདུག། གོང་ས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུ་ཚེས་10་ཉིན་གཟིམ་ཆུང་མཇལ་ཁ་སྩལ་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་གཏོང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་གསོལ་འདེབས་ཞུས་དོན་ལྟར། ཕྱི་ལོ་2024་ལོའི་ཕྱི་ཟླ་2་པའི་ཚེས་19་ཉིན་ཏེ། བོད་ཤིང་འབྲུག་ལོ་ཡི་ལོ་གསར་ཚེས་10་གཟབ་གསོལ་སྐབས། སྔ་སྲོལ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་ལགས། དེ་བཞིན་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་བཅས་ལ་དམིགས་བསལ་མཇལ་ཁ་བསྩལ་འདུག་ཅིང་། སྐབས་དེར་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ལོ་གཉིས་དང་ཕྱེད་ཀའི་ལས་བསྡོམས་སྙིང་བསྡུས་ཤིག་མགོན་པོ་གང་ཉིད་མཆོག་ལ་སྙན་འབུལ་ཞུས་འདུག། ད་རང་ཞོགས་ཀའི་ཚེས་10་གཟབ་གསོལ་ཚོགས་གནང་བ་རེད། འདི་ད་སྔ་མོ་བོད་ནས་བྱས་བྱས་དེ་ལམ་ལུགས་སྲོལ་འདི་ད་ལྟ་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ལྷ་ཆོས་སྐྱོང་སྲུང་མ་ཚང་མ་ཡར་ཕེབས་བྱས་འདུག་བྱས་ནས་བཀའ་ལུང་ཞུ་ཡ་དང་དེ་ཚོ་གོ་སྐབས་ཞུ་བ་རེད། དེ་ད་རང་ཞོགས་ཀའི་འདུག་བྱས་ནས་ཚོགས་པ་རེད། དེའི་རྗེས་ལ་ཨ་ནི་སྲིད་སྐྱོང་ཟུར་དུ་མཇལ་ཁ་ཞུས་བྱས་བར་ལམ་གནས་ཚུལ་བྱུང་བཞག་པ་དང་། ད་བཀའ་ཤག་2021་ལྔ་པའི་27་སླེབས་པ་ནས་བྱས་བྱས་དུས་ཡུན་ཕྱེད་ཀ་ལྷག་ཞིག་ད་ཕྱིན་ཚར་བ་རེད། དེའི་སྐབས་ཀྱི་ལས་དོན་སྙན་ཐོ་སྙིང་བསྡུས་ཤིག་འཛིན་སྐྱོང་ཐོག་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དང་། ཆབ་སྲིད་ཀྱི་ཐོག་ལས་ཀ་ག་རེ་ག་རེ་བྱས་ཡོད་མེད། ཨ་ནི་ཉེ་བའི་ཆར་ད་ལྟ་ཨ་རིའི་གྲོས་ཚོགས་ནང་ལ། གྲོས་ཚོགས་འོག་མའི་ནང་ལ་ཡ་ཁྲིམས་འཆར་དེ་ལ་མང་མོས་ཚད་མཐོ་པོའི་གི་རྒྱབ་སྐྱོར་བྱུང་ཡོད་པའི་གནས་སྟངས་དེ་ཚོ་ཆ་ཚང་ཞིག་སྙན་སེང་ཞུས་ནས་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་བཀའ་གནང་གི་འདུག། འོ་དེ་ཚོའི་ཐོག་ལ་ད་ཡ་གཅིག་སྙན་སེང་ཞུས་ཏེ་བཅར་བ་ཡིན་ནོ། གོང་ས་མཆོག་གིས་བཀའ་སློབ་ག་རེ་ཕེབས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བོད་རྒྱའི་སྐོར་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་བརྟན་པོ་བྱེད་དགོས་ཡ་དང་ལྷིང་པོ་བྱེད་དགོས་དེ་སྔོན་མ་ནས་བཀའ་གནང་ཡོད་རེད། དེ་ཡིན་ཙང་ད་བརྟན་པོ་ལྷིང་པོ་བྱེད་དགོས་ཡ་དང་། གཙོ་བོ་ད་རྒྱ་ཕྱོགས་ནས་རག་ལས་ཀྱི་རེད་པ། འོ་ད་དེ་ཚོ་སྐོར་མ་དེ་ཅིག་གཞན་པ་དམིགས་བསལ་ཞུ་ཡ་གང་ཡང་མེད། འདི་གའི་གསར་འགོད་པས་མུ་མཐུད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འདས་པའི་ལོ་གཉིས་དང་ཕྱེད་ཀའི་རིང་བཀའ་ཤག་སྐབས་16་པའི་ངོས་ནས་ལས་དོན་ཆེ་ཤོས་ག་རེ་བསྒྲུབས་ཡོད་དམ་ཞེས་བཅར་འདྲི་ཞུས་པར། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ད་བཀའ་ཤག་གི་སྐབས་16་པའི་གི་དབུ་མའི་ལམ་གཏན་ལ་ཕབ་བཞག་པའི་དབུ་མའི་ལམ་སྲིད་བྱུས་དེ་རྒྱུན་འཁྱོངས་པའི་ཐོག་ནས། ཨ་ནི་དབུ་མའི་ལམ་སྒྲུབ་ཡག་གི་ཆེད་དུ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞིག་བརྩིས་ནས། དེ་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་ད་ག་རང་མ་འོངས་རང་བཙན་རྩོད་དགོས་ཀྱི་ཡོད་ན། འདས་པའི་གི་བོད་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་པ། དེ་གཉིས་གཉིས་ང་ཚོ་ཚང་མ་ལ་ནུས་པ་མཉམ་སྤུངས་ཡོང་ཡག་གི་ སྲིད་བྱུས་དེ་འདྲ་ཞིག་གི་འོག་ནས་རྒྱ་ནག་ལ་གོ་བརྡ་སྤྲད་ཡ་རེད། རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་ཀྱི་ལོ་རྒྱུས་ལ་ཡ་འཁྱོག་བཤད་བྱས་ན་འགྲིག་གི་མེད་པ། རྒྱ་ནག་གི་གཞུང་གིས་ལབ་ལབ་ནང་བཞིན་བྱས་བྱས་ཅིག་ནེ་ཙོ་ནང་བཞིན་བྱས་ནས་བཤད་བསྡད་ན་འགྲིག་གི་མེད་པ་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་པའི་མི་རིགས་ཀྱི་མི་མང་གིས་ད་ཅིག་བོད་པའི་ལོ་རྒྱུས་མ་ལྟ་ན་གཞན་པ་ལྟ་མཁན་རག་མ་རེད་པ། ཨ་ནི་མི་རབས་གསར་པ་ལ་ང་ཚོ་རྩིས་སྤྲད་ཡ་ཡོང་གི་མ་རེད། ད་ནང་བཞིན་ད་ལྟ་བཞི་པ་དེ་ངས་ཞུ་ཡ་དེ་དབུ་མ་དང་རང་བཙན་ག་རེ་རྩོད་ཀྱི་ཡོད་པ་ཡིན་ནའི་མང་ཉུང་ཁྱད་པར་གང་ཡང་མ་རེད། བོད་མིའི་སྒྲིག་འཛུགས་སྲིད་བྱུས་དེ་དབུ་མའི་ལམ་སྲིད་བྱུས་རེད། དེ་མུ་མཐུད་ནས་རྒྱུན་འཁྱོངས་བྱ་དགོས་རེད། དེ་ལ་འགྱུར་བ་གཏང་གི་ཡིན་ན་ཁོ་འགྲོ་ལུགས་ཅིག་ཐོག་ནས་བཏང་གི་རེད་མ་གཏོགས་ཅིག་ཡོང་ཡ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཁོ་རང་བཙན་གྱི་སྒྲུབ་པའི་དེ་གནས་བབ་གཅིག་པ་ཡིན་པ་དེ་ང་ཚོ་ཁ་ནས་བཤད་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་2022་ཕྱི་ཟླ་2་པ་ལ་ཕྱི་དྲིལ་བཀའ་བློན་ཕར་ཕེབས། དེ་ནས་ཕྱི་ཟླ་4་པ་ནང་ལ་ང་ཕར་ཕྱིན་བྱས་ང་ཚོ་ཐབས་ཇུས་ཚོགས་འདུ་ཚོགས་བྱས། ད་ད་ལྟའི་གི་ཁྲིམས་འཆར་དེ་སྒང་ལ་ཡང་ཅིག་གོམ་པ་མདུན་སྤོས་འདྲ་ཞིག་ག་ལ་གང་འཚམ་ཞིག་དང་ལམ་ཁ་ཕྱེད་ཀ་ལྷག་ཞིག་འགྲོ་ཐུབ་པ་དེ་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་པའི་གི་གྲུབ་འབྲས་འདྲ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ཀྱི་ཉན་ཞིབ་ཐེངས་དང་པོ་ད་ལྟ་བཀའ་ཤག་སྐབས་16་པའི་དེའི་སྐབས་ལ་ང་ཚོའི་གི་ཐབས་ཇུས་བྱེད་སྟངས་འདི་དང་འབྲེལ་ནས་བྱུང་བཞག་པ་ཅིག་རེད། དེ་ལ་བརྟེན་ནས་ད་ལྟ་ཁྲིམས་འཆར་འགྲོ་བཞིན་པ་འདིའི་སྒང་ལ་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཆེད་འཁྱོག་བཤད་བྱས་ཚར་བ་དེ་ཚོ་ལ་ཨ་རིའི་གཞུང་གིས་ད་གདོང་ལེན་བྱེད་དགོས་ཡ་གི་གནས་བབ་ཅིག་བསྐྲུན་ཡོང་གི་ཡོད་རེད། བོད་ཟླ་དང་པོའི་ཚེས་10་ཉིན་ཚོགས་སྲོལ་ཡོད་པའི་གཞུང་འབྲེལ་ཚེས་10་གཟབ་གསོལ་གྱི་སྐབས་གནས་ཆུང་ཆོས་རྒྱལ་ཆེན་མོ་གཙོས་པའི་གཞུང་བསྟེན་ཆོས་སྐྱོང་རྣམས་འདུ་འཛོམས་ཐོག་དུས་ཆེན་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། ད་རེས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚེས་10་གཟབ་གསོལ་མཛད་སྒོའི་ཐོག་གནས་ཆུང་ཆོས་རྒྱལ་ཆེན་མོ་མཆོག་གིས་བོད་མི་ཚང་མ་ཆིག་སྒྲིལ་དགོས་གལ་ཆེ་བའི་སྐོར་བཀའ་ལུང་ཕེབས་ཡོད་འདུག། གཞན་ཡང་རིང་མིན་ཕྱི་ཟླ་2་པའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྷེལ་ཇམ་ཚུད་པའི་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་གཏན་འཁེལ་འདུག་ལ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཀྱང་བྷེལ་ཇམ་དུ་ཚོགས་གཏན་འཁེལ་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པའི་ཐོག་ལྷན་ཞུགས་གནང་གཏན་འཁེལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྟོན་པ་བསྟན་འཛིན་དོན་གཉིས། ཕྱི་ལོ་2024་ལོའི་ཕྱི་ཟླ་2་པའི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་ཀོ་ལེ་གྷལ་གཞིས་ཆགས་དབུ་བརྙེས་ནས་ལོ་50་ཐམ་པ་འཁོར་བའི་མཛད་སྒོ་འཚོགས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ། དོན་ལྡན་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་དམིགས་བསལ་སྐུ་མགྲོན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པས་གཙོས་པའི་གཞུང་ཞབས་ལས་ཟུར་རྣམ་པ་དང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ལས་སྣེ་དང་། དེ་བཞིན་དོན་ལྡན་གླིང་དབུ་ལས་སེར་སྐྱ་མི་མང་དང་། སློབ་ཕྲུག་དང་གཞན་ཡང་དོན་ལྡན་གླིང་གཞིས་ཁོངས་ཀྱི་བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་300་བརྒལ་བ་ཞིག་ལྷན་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་དོན་ལྡན་གླིང་50འི་རྗེས་དྲན་ཚོགས་ཆུང་གི་ཚོགས་གཙོ། དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་དུས་ཆེན་སྲུང་བརྩི་ཞུ་བའི་བརྒྱུད་རིམ་སོགས་ཀྱི་སྐོར་ངོ་སྤྲོད་དང་འབྲེལ། དུས་ཆེན་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བ་དེ་སྒྲོག་སྦྱང་གནང་བའི་ནང་། རང་ཅག་བཙན་བྱོལ་དུ་འབྱོར་རྗེས་གཞིས་ཆགས་ཟུར་འཛུགས་དགོས་པའི་དམིགས་དོན་ནི་མི་འབོར་ཆེ་ཞིང་ས་ཆ་ཆེ་བའི་རྒྱ་གར་གྱི་ཡུལ་གྲུ་ཁག་ནང་རིམ་གྱིས་སིམ་སྟེ་ཁ་འཐོར་དུ་མི་འགྲོ་བ་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་པ་མི་ཉམས་རྒྱུན་འཛིན། ངེས་གཏན་མེད་པའི་འཚོ་བའི་དཀའ་ངལ་སེལ་ཐབས་བཅས་ཀྱི་ཆེད་དུ་ཡིན་པ་ལྟར། ཕྱོགས་ཚང་མ་ནས་ངལ་ཁུར་དང་ལེན་ཕྱར་གྲུ་མཉམ་འདེགས་བྱས་པའི་འབྲས་བུར་རང་རེའི་མིག་གི་སྤྱོད་ཡུལ་དུ་གྱུར་བ་འདི་ཡིན། ད་དུང་གསུང་འཕྲིན་གྱི་ནང་སླད་དུ་གཞིས་ཆགས་ཁག་གི་ནང་རྒས་གཅོང་ཉམ་ཐག་ཧྲེང་པོ་ཡོད་རིགས་ཀྱི་འཚོ་བའི་གནས་སྟངས་ཐོག་དམིགས་བསལ་དོ་སྣང་ལྟ་རྟོག་དང་འབྲེལ་རྒན་རྒོན་དེ་དག་གི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཐོག་ལ་ཡང་ལྟ་ཞིབ་མི་ལྷོད་པ་དགོས་པའི་ལམ་སྟོན་དང་འབྲེལ། བཙན་བྱོལ་ནང་བོད་མི་རྣམས་ཕྱོགས་རིས་འཐེན་འཁྱེར་སྤངས་ཏེ་རྡོག་རྩ་གཅིག་སྒྲིལ་དགོས་པའི་ལམ་སྟོན་ནན་པོ་གནང་ཡོད། བོད་གཞིས་ལུས་མི་མང་རྣམས་གཞན་དབང་འོག་ཏུ་ཚུད་ཡོད་ཀྱང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཆོལ་གསུམ་ཁ་བྲལ་གཏོང་ཐུབ་མེད། འོན་ཀྱང་འདི་ཕྱོགས་རང་རེའི་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པས། སེར་སྐྱ་འགོ་མང་ཚང་མས་ཅིས་ཀྱང་ཡིད་གཟབ་དགོས་གལ་བློ་འཇགས་གྱིས། སྐབས་དེར་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མི་མང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ཁག་ལ་ཐུགས་སྣང་གོ་རྟོགས་དགོས་པའི་གཞེན་སྐུལ་དང་འབྲེལ། རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་ཟུར་འཛུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་སྲ་བརྟན་གནས་ཐུབ་པ་དེ་ནི་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྒྱ་གར་གཞུང་མང་གཉིས་དང་གྲོགས་ཚོགས་ཁག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་གསུངས་གནང་སོང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་བྱས་འདུག་བྱས་ནས་གནས་ཐུབ་ཡ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བརྟེན་ནས་རེད། འདིའི་སྒང་ལ་ཡང་རྒྱ་གར་གཞུང་དང་མི་མང་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཧ་ཅང་བཀའ་དྲིན་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ནའི་རྒྱ་གར་གཞུང་མེད་པ་ཡིན་ན། རྒྱ་གར་གཞུང་ང་ཚོ་ལ་རོགས་སྐྱོར་བྱེད་ཡ་དེ་མེད་པ་ཡིན་ན། ང་ཚོའི་སྤྱི་ཚོགས་འདུག་སེ་གནས་ཐུབ་ཡ་ཡོད་མ་རེད། ཀར་ནཱ་ཊ་ཀ་གཞུང་རང་ལ་ཆ་བཞག་གི་ཡིན་པ་ཡིན་ནའི། ད་ལྟ་ཀོ་ལེ་གྷལ་ལ་ཡ་ཆ་བཞག་གི་ཡིན་ན། ད་ལྟ་འདིའི་གཞུང་ལམ་བཟོ་བསྡད་ཡ་དེ་ག་ཚང་མ་ལོག་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གིས་འགྲོ་སོང་བཏང་བྱས་བྱེད་ཀྱི་ཡོད་རེད་པ། གློག་གི་མཐུན་རྐྱེན་ཡིན་ནའི་རེད། ཆུའི་མཐུན་རྐྱེན་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཨ་ནི་མངའ་སྡེ་གཞུང་ཡིན་ནའི་རེད། རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་ཡུལ་མི་ཚོ་ཡིན་པ་ཡིན་ནའི་རེད། བཀའ་དྲིན་ཆེན་པོ་ཡིན་བསམ་བྱས། དེ་མིན་ཁོང་གིས་གསུང་ཡ་ལ་བཀའ་ཤག་སྐབས་16པས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་དབུ་མའི་ལམ་ལ་གདེང་འཇོག་ཐོབ་ཐབས་སུ། བོད་དེ་ལོ་རྒྱུས་ཆ་ནས་རང་བཙན་གྱི་གནས་བབ་དེ་གྲུབ་པའི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་སུ། ཨ་རིའི་ནང་ཞུ་གཏུག་གི་ལས་འགུལ་སྤེལ་བ་དེ་འདི་ཚེས་15ཉིན། ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ། ཚད་མཐོའི་མང་མོས་ཐོག་ནས་གཏན་འབེབས་བྱུང་བའི་གྲུབ་འབྲས་ཐོན་པའི་གཏམ་བཟང་གི་གནས་ཚུལ་ངོ་སྤྲོད་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་བརྙན་འཕྲིན་འདིའི་ནང་ལོགས་བལྟས་པ་ཡིན་ན། གྲོས་ཚོགས་འཐུས་མི་431གི་ནང་ལོགས་ནས་393གིས་རྒྱབ་སྐྱོར་གནང་། ཚད་མཐོ་པོའི་རྒྱབ་སྐྱོར་གནང་ཡོད། 27གྱིས་དགག་པ་བརྒྱབ་ཡོད་རེད། 27གྱིས་དགག་པ་རྒྱག་མཁན་ཚོ་གིས་ཁྲིམས་འཆར་ཁོ་རང་ལ་བོད་པ་ལ་རྒྱབ་སྐྱོར་མེད་པའི་གི་དགག་པ་བརྒྱབ་བཞག་པ་མ་རེད། ཁོང་ཚོ་དེ་གའི་དེ་ཁྲིམས་དེ་ད་དུང་མཁྲེགས་རུ་བཏང་དགོས་འདུག་ཟེར་མཁན་དྲན་ག་དེ། ད་ལན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་བཙུགས་ནས་ལོ་ངོ་50འཁོར་བའི་རྗེས་དྲན་མཛད་སྒོའི་ཐོག་རྒན་རབས་པ་གཉིས་ལ་གཞིས་ཆགས་ཀྱི་གནས་སྟངས་ཐད་འགྱུར་བའི་འཕེལ་རིམ་སྐོར་བཀའ་འདྲི་ཞུ་སྐབས། ད་སྔོན་མ་དང་པོ་ང་ཚོ་གཞིས་ཆགས་ལ་འབྱོར་བའི་སྐབས་ལ་ད་དཀའ་ལས་ཟེར་ན། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་དང་ད་ག་ནས་བཙན་བྱོལ་སྒྲིག་འཛུགས་ཀྱི་མི་རབས་རྒན་པ་ཚོ་གི་ལམ་སྟོན་བཀའ་སློབ་གང་གནང་ང་དེ་ལ་གཞི་བཞག་ནས་དངོས་གནས་སོ་སོ་བཀའ་སྒྲུབ་ནས་དེ་ལ་བརྟེན་ནས་ད་ད་ལྟ་ཆ་བཞག་ན་དངོས་གནས་ཇག་སྤུ་གནོན་གྱི་སྒྲིག་འཛུགས་འོག་ལ་དངོས་གནས་ཡག་པོ་ཆགས་ཡ་དེ་ད་བཙན་བྱོལ་སྒྲིག་འཛུགས་རང་གི་བཀའ་དྲིན་ལ་བརྟེན་ནས་རེད་བསམ་གྱི་འདུག་ང་འདི་ག་རང་བསམ་གྱི་ཡོད། ཡིན་ན་ད་དེའི་སྐབས་གཞིས་ཆགས་དེ་ཚོའི་ས་གསར་པའི་ངང་མི་གསར་པ་སླེབས་དུས་ཁོ་དཀའ་ངལ་ཏིག་འཕྲད་ཀྱི་རེད་བ། ད་ལྟ་ཕྲན་བུ་ཞིག་ཡིན་ན་ད་ཅིག་དེ་དུས་མི་སྣ་གཞུང་གི་རོགས་ཚོགས་ཅིག་རོགས་རམ་རེད། ཨ་ནི་ད་ག་ནང་བཞིན་སྐྱོབ་གསོ་རེད། དེ་འདྲའི་ཐོག་ནས་དེའི་སྐབས་ཀྱི་མི་དེ་ཚོ་སེམས་ཤུགས་ཤུགས་ཆེན་པོ་ཡོད་དུས་ཨ་ནི་གང་ལྟར་དེ་དཀའ་ལས་མང་པོ་བརྒྱབ་བྱས་ནས་ཨ་ནི་ག་ལེ་ག་ལེ་ཡར་རྒྱས་ཕྱིན། ད་ལྟའི་གནས་སྟངས་འདི་ཆགས་པ་རེད་བ། ད་ཡིན་ན་མ་འོངས་པའི་ད་ཁ་ཕྱོགས་དེ་གང་འདྲ་ཞིག་སླེབས་ཀྱི་མིན་ང་ཚོ་ཚོད་ཐིག་མི་འདུག་བ། ད་གཞིས་ཆགས་ནང་མི་འབོར་ཤུགས་ཉུང་འགྲོ་གི་ཡོད་རེད། ཨ་ནི་ཞིང་ཁ་བཏབ་མཁན་ཞེ་དྲག་མི་འདུག་བུ་ཆུང་གསོ་སྐྱོང་བྱེད་མཁན་ཞེ་དྲག་མེད་དུས་ད་མ་འོངས་དེ་ཁ་ཕྱོགས་དེ་ག་པར་སླེབས་ཡོད་མེད་དེ་ད་ང་ཚོ་ཚོད་དེ་དཀའ་ལས་ཁག་པོ་རེད་བ། ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ལས་འཆར་ག་འདྲ་ག་འདྲ་བསྐུལ་གྱི་ན། གཞན་ཡང་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་50འི་རྗེས་དྲན་དང་གཞིས་ཆགས་དེའི་འཛུགས་སྐྲུན་ལས་གཞིའི་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་ཀོ་ལི་གྷལ་གཞིས་ཟུར་རྣམ་པས་ཐུགས་ཁུར་ཆེ་བཞེས་གནང་བ་དང་། དོན་ལྡན་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ནས་གཞིས་ཆགས་འདིའི་ནང་ལས་རྒྱུན་རིང་འཛུགས་སྐྲུན་ཡར་རྒྱས་ཤུགས་ཆེ་བཏང་གནང་བ་བཅས་ལ་དབུ་ལས་མི་མང་ཚོས་བསྔགས་བརྗོད་གནང་གི་འདུག་དེ་མིན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་དང་ཕྱི་དྲིལ་བཀའ་བློན་དང་། ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བཅས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཕུལ་བ་དང་། གཞིས་ཆགས་ཀྱི་ནང་ལོ་ངོ་20ཡན་ཆད་ཀྱི་ཞབས་ཞུ་སྒྲུབ་མཁན་རྣམས་ལ་རྗེས་དྲན་ཕྱག་རྟགས་ཕུལ་གནང་ཡོད་པ་རེད་ལ། 50འི་རྗེས་དྲན་ཉིན་གསུམ་གྱི་རིང་མུ་མཐུད་སྲུང་བརྩི་ཞུ་གནང་གི་ཡོད་པ་རེད་འདུག་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དེ་ནི་ཐོག་མར་ཕྱི་ལོ་1974ལོའི་ཟླ་བ་4པའི་ཚེས་27ཉིན་གསར་འཛུགས་གནང་བ་ཞིག་ཡིན་པ་དང་། གཞིས་ཆགས་དེ་ནི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་ནང་ཆགས་ཡོད་ཅིང་། གཞིས་ཆགས་དེའི་ནང་ད་ལྟའི་ཆར་བོད་མི་གྲངས་3103ཡོད་པ་རྣམས་ལ་ས་ཞིང་རྒྱ་ཁྱོན་ཨེ་ཀར་3000ཡོད་ཅིང་། གཞིས་ཆགས་འདིའི་ནང་དགོན་སྡེ་ཁག་དགུ་དང་གྲོང་སྡེ་ཁག་22། དེ་བཞིན་སློབ་གྲྭ་གཅིག་དང་སྔོན་འགྲོ་སློབ་གྲྭ་གསུམ་དང་། དེ་མིན་གཞིས་ཆགས་འདིའི་ནང་གཞིས་མཉམ་གཉིས་དང་ས་གནས་འཐུས་ཚོགས། དེ་བཞིན་རང་བདེན་ཚོགས་ཆུང་གིས་གཙོས་པའི་ཚོགས་སྡེ་ཁག་ཅིག་ཡོད་པ་རེད་འདུག་གཞིས་ཆགས་དེའི་བོད་མི་རྣམས་ཀྱི་འཚོ་རྟེན་གཙོ་བོ་དེ་ནི་སོ་ནམ་ཞིང་ལས་དང་། དགུན་དུས་སུ་བལ་གོས་ཀྱི་ཚོང་དོན་གཉེར་གྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡོ་རོབ་ཀྱི་ཨོ་སི་ཀྲི་ཡའི་གྲོས་ཚོགས་འཐུས་མི། གུ་ཌི་རིན་ཀུ་གི་ལར་ལགས་ཀྱིས་ཟླ་བ་2པའི་ཚེས་15ཉིན་ཡུལ་དེའི་ནང་གནས་བཞུགས་བོད་དོན་ཞུ་གཏུག་ལས་འགུལ་བ་གཞོན་སྐྱེས་ཁག་ཅིག་དང་མཉམ་དུ་ཡུལ་དེའི་གྲོས་ཚོགས་སུ་སྣེ་ལེན་གྱིས་མཇལ་མོལ་གནང་ཡོད་པ་མ་ཟད། ཁོང་གིས་སྤྱི་ཚོགས་དྲ་རྒྱ་ཨིན་སི་གྷི་རམ་ནང་མཇལ་འཕྲད་གནང་བའི་འདྲ་པར་དང་བཅས་གནས་ཚུལ་བཀོད་པའི་ནང་། བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་ཤེས་རྟོགས་བྱུང་དུས་ཧ་ལས་པ་དང་ཧོན་ཐོར་བྱུང་སོང་ཞེས་གསུངས་ཤིང་། བོད་དོན་ཞུ་གཏུག་པ་རྣམས་ལ་མཇལ་མོལ་སྐབས་གནད་དོན་འདིའི་ཐད་རྒྱབ་སྐྱོར་གྱིས་ཏན་ཏན་ལས་དོན་གནང་རྒྱུ་ཡིན་ཞེས་གསུངས་ཡོད་པ། ཨོ་སི་ཀྲི་ཡའི་བོད་དོན་ཞུ་གཏུག་ལ་བཅར་མཁན་ཁོང་གི་ལྷ་ས་བ་ཟླ་འོད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། གྲོས་ཚོགས་འཐུས་མི་ཁོང་ལ་ཞུ་གཏུག་གནང་མཁན་རྣམས་ནི་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་བོད་དོན་ཞུ་གཏུག་གི་ལས་འཆར་འོག་ཡོ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡའི་ནང་གི་ཡན་ལག་ཚོགས་མི་ཡིན་ཞིང་། བོད་མི་དང་བླངས་ཞུ་གཏུག་པ་མང་ཆེ་བ་གཞོན་སྐྱེས་ཡིན་འདུག་ ཡང་བོད་མི་གཞན་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ཆ་ལས་འགུལ་འདི་འགོ་འཛུགས་བྱས་པ་ཡིན་པས། ཉིན་འགའ་ཤས་ཀྱི་རྗེས་སུ་ཡུལ་དེའི་གཞུང་འཛིན་གྱི་ངོས་ནས་བོད་ནང་གི་གནས་སྟངས་ལ་རྒྱབ་སྐྱོར་གྱི་རྣམ་པ་ཇེ་གསལ་དུ་འགྲོ་རྒྱུ་ཡིན་པ་སྔོན་བརྡའི་ཚུལ་དུ་འགྲེལ་བརྗོད་གནང་བྱུང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་རང་དབང་ལྡན་པའི་རྒྱལ་ཁབ་ཀྱི་ཤེས་ཡོན་གྱི་གནས་སྟངས་ལས་ལྷག་པ་ཞིག་ཡོད་པ་དེ་ནི། འབྲེལ་ཡོད་རྣམ་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཀོ་ལི་གྷལ་སམ་བྷོ་ཊ་སློབ་གྲྭ་ཚུགས་ནས་ལོ་50་འཁོར་བའི་མཛད་སྒོའི་ཐོག་གསུངས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་18་ཉིན་འདི་ག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་སམ་བྷོ་ཊའི་སློབ་གྲྭ་བཙུགས་ནས་ལོ་ངོ་50་འཁོར་བའི་རྗེས་དྲན་མཛད་སྒོ་སློབ་གྲྭ་དེའི་རྩེད་ཐང་དུ་ཚོགས་གནང་བའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པས་གཙོས་པའི་དོན་ལྡན་གླིང་གཞིས་ཁོངས་ཀྱི་ལས་སྣེ་དང་། སློབ་གྲྭ་དེའི་ནང་གི་འཕགས་བོད་གཉིས་ཀྱི་དགེ་ལས་སློབ་ཕྲུག་ལས་ཟུར་རྣམ་པ་དང་། གཞན་ཡང་གཞིས་ཁོངས་དེའི་ནང་གི་བོད་མི་སེར་སྐྱ་མི་མང་རྣམས་ལྷན་ཞུགས་ཀྱིས་དུས་ཆེན་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཕགས་བོད་གཉིས་ཀྱི་གཞུང་དང་། དེ་བཞིན་རོགས་ཚོགས་ཁག་གི་མཐུན་འགྱུར་རྒྱབ་སྐྱོར་དང་། གཞན་ཡང་གཞིས་འགོ་རིམ་བྱོན་དང་། མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན་པ་བཅས་ལ་བརྟེན་ནས་གཞིས་ཆགས་དེ་ཚགས་ཚུད་སྲ་བརྟན་གནས་ཡོད་པ་སྤྱི་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མཛད་བྱུས་ལམ་སྟོན་དང་། སློབ་གྲྭ་དེའི་སློབ་སྤྱིས་གཙོས་པའི་དགེ་ལས་ཟུར་པ་རྣམ་པའི་བཀའ་དྲིན་ལ་བརྟེན་ནས་བོད་པའི་སློབ་ཕྲུག་རྣམས་ལ། རང་དབང་ཡོད་པའི་རྒྱལ་ཁབ་ཁག་གི་ཤེས་ཡོན་གནས་སྟངས་ལས་ལྷག་པ་ཞུ་དགོས་གསུངས་གནང་སོང་། ང་ཚོ་བཙན་བྱོལ་གྱི་གནས་སྟངས་ཅིག་ཡོད་རེད་དེ། ཡིན་པ་ཡིན་ན་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཚོ་གི་ཤེས་ཡོན་གྱི་གནས་སྟངས་ལས་ལྷག་ང་རང་ཚོ་གི་དེ་འདྲས་ཅིག་གི་གནས་སྟངས་བཟོ་ཐུབ་པ་བྱུང་ཡོད་རེད། དེ་ལ་ཡང་ང་རང་ཚོ་སློབ་སྤྱི། དགེ་རྒན། ལས་བྱེད་ཚང་མ་ལ་ཡང་བཀའ་དྲིན་ཆེ་ཞེས་ནས་ཞུ་ཡས་འདོད་པ་བྱུང་། ད་དུང་ཁོང་གིས་གསུང་ཡས་ལ་ཁོང་རང་ཉིད་སློབ་གྲྭ་འདི་ནས་སློབ་པའི་སློབ་ཕྲུག་ཞིག་ཡིན་དུས། སློབ་གྲྭ་དེའི་གལ་ཆེའི་རང་བཞིན་དང་ཁོང་ལ་སློབ་ཁྲིད་གནང་མཁན་བཀའ་དྲིན་ཅན་གྱི་དགེ་རྒན་རྣམ་པའི་རྗེས་དྲན་གྱི་མཚན་འབོད་གནང་བ་དང་འབྲེལ། སློབ་ཕྲུག་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་པ་ཞིག་དང་རང་འཁྲིའི་སློབ་སྦྱོང་ལ་ཧུར་བརྩོན་དགོས་པ་སོགས་ཀྱི་སྐུལ་མ་གནང་སོང་། བོད་མི་ཡིན་པ་དང་སོ་སོ་གི་ཡོང་ཁུངས་འདི་ག་བ་ནས་ཡིན་མིན་འདི་དྲན་པ་ནམ་ཡང་མ་བརྗེད་པའི་ཐོག་ནས་སོ་སོ་ད་ལྟ་སོ་སོ་འགན་འཁྲི་བ་འདི་སློབ་སྦྱོང་གི་འགན་འདི་རེད། ཨ་ནི་དེ་ཡིན་དུས་སློབ་སྦྱོང་ཧུར་ཐག་གནང་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་ཕེབས་ཐུབ་ཡ་འདི་གནད་འགག་ཆགས་བསྡད་ཀྱི་ཡོད་རེད། མཛད་སྒོའི་ཐོག་ཀོ་ལི་གྷལ་སམ་བྷོ་ཊའི་སློབ་གྲྭའི་སློབ་སྤྱི་ཚེ་དབང་སྒྲོལ་མ་ལགས་ནས་སློབ་གྲྭའི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་དང་འབྲེལ་སློབ་གྲྭའི་སློབ་ཕྲུག་རྣམས་ལ་སློབ་སྦྱོང་གནང་མཁན་སློབ་སྤྱི་དང་དགེ་ལས་ཟུར་པ་རྣམ་པས་བཀའ་དྲིན་རྗེས་དྲན་གནང་སོང་། སློབ་གྲྭ་འདི་ཡི་སློབ་སྤྱི་ཟུར་པ་དང་དགེ་ལས་ཟུར་པ་རྣམས་ཀྱིས་ལོ་ངོ་50་རིང་སློབ་ཕྲུག་ཚོ་ཡི་ཤེས་ཡོན་སོགས་ཕྱོགས་ཡོངས་ཀྱི་ཡར་རྒྱས་སླད་སྐུ་ལས་ཚད་མེད་བསྐྱོན་པ་དང་། ད་ལྟའི་ཆར་སློབ་ཕྲུག་སྟོང་ཚོ་ཙམ་གྱིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཆེད་ཞབས་འདེགས་ཞུས་པ་མ་ཟད། སྤྱི་ཚོགས་ལ་ཕན་པའི་བྱ་བ་ཆེ་ཕྲ་ཆུང་གསུམ་གནང་ཐུབ་པ་བཟོས་པ་དེ། ཁྱེད་རྣམ་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བར་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་རྗེས་སློབ་སྤྱི་དང་དགེ་ལས་ཟུར་པ་རྣམས་ལ་རྗེས་དྲན་གྱི་ཕྱག་རྟགས་ཕུལ་བ་དང་། བོད་པའི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་དུས་ཆེན་གྱི་བྱ་སྒོ་འདྲ་མིན་སྤེལ་གནང་ཡོད་པ་རེད། ད་ལན་མཛད་སྒོའི་ཐོག་སློབ་གྲྭ་དེ་ནས་ཐོན་པའི་སློབ་ཟུར་མི་ཉུང་བ་ཞིག་ཚོགས་ཞུགས་གནང་འདུག་པ་ལས། སློབ་ཟུར་གཉིས་ནས་སློབ་གྲྭ་འདིའི་ནང་སློབ་སྦྱོང་གནང་བའི་རྒྱུ་མཚན་གྱིས་རང་གི་མི་ཚེའི་ནང་ཕན་ཐོགས་བྱུང་ཡོད་སྐོར་ཉམས་མྱོང་གསུངས་གནང་བྱུང་། སྔོན་མ་དང་པོ་KG་སློབ་གྲྭ་དེ་ནས་འགོ་བཙུགས། དེ་ནས་དེའི་རྗེས་ལ་དབྱིན་ཇི་གི་ཕ་གི་དབྱིན་ཇི་ཟེར་ན་རྒྱ་གར་གྱི་boarding school་ལ་འགྲོ་ཡིན། དེ་ནས་ཡང་ཚུར་དེ་འཛིན་གྲྭ་ལྔ་པ་ནས་དེ་ཡང་འགོ་བཙུགས་བྱས་འཛིན་གྲྭ་10་པ་བར་དུ་དེ་སློབ་གྲྭ་འགྲོ་བྱས། ཨ་ནི་དེ་ནས་འདུག་སེ་སློབ་གྲྭ་དེ་ནས་ཐོན་རྒྱུ་ཡིན། ཨ་ནི་སློབ་གྲྭ་དེ་འགྲོ་བའི་སྐབས་ལ་ད་གཙོ་ཆེ་ཤོས་ང་རང་ཚོ་གི་སྐད་ཡིག་དེ་བོད་ཡིག་དེ་རེད། བོད་ཡིག་དེ་ཨ་ནི་དེ་ལ་སོ་སོ་གི་ད་རྩ་བ་འདྲ་བ་དེ་ནས་བཙུགས་ཐུབ་ནས་ཡག་པོ་ཞེ་དྲག་བྱུང་སོང་། ད་ཡིན་ནའི་བོད་ཡིག་དེ་སྐྱོ་པོ་ད་རྒྱ་གར་སློབ་གྲྭ་འགྲོ་བྱས་ཏེ་སྐྱོ་པོ་བྱས་དེ་འདྲས་བྱས་ནས་ཡིན་ནའི་ད་འགྲིག་པ་བྱུང་སོང་། ད་དེ་ནས་ཕྱི་རྒྱལ་ཁག་འགྲོ་དུས་ད་ལྟ་དེ་སློབ་གྲྭ་དེ་ནས་བོད་ཡིག་སྦྱངས་བཞག་པ་དེ་སོ་སོ་ལ་ཏོག་ཙམ་མ་རྩ་འདྲ་བ་དེ་ཡོད་པ་དེ་གིས་ཨ་ནི་འདི་སྒང་ལ་ག་རེ་སྦྱང་ཐུབ་ཐུབ་བྱེད་ཐུབ་ཐུབ་བྱས་བྱས་སོ་སོའི་སྤུ་གུ་ལ་ནས་ད་ཕྱི་རྒྱལ་ལ་སྤུ་གུ་ལ་བོད་ཡིག་བསླབ་ཡ་ད་འདི་དཔེ་མི་སྲིད་ཕན་ཐོགས་ཀྱི་འདུག་ང་ཚོ་དེ་ཡོད་པའི་སྐབས་མཚམས་དེ་ཡ་དངོས་གནས་སོ་སོ་རང་ཉིད་ལ་ཡ་སྤོབས་པ་ཡོང་དགོས་གལ་ཆེ་ཤོས་ཤིག་ག་རེ་བྱུང་སོང་ལབ་ན། དགེ་རྒན་ཧ་ལས་པ་ཡག་པོ་ཡོད། ཨ་ནི་རྨང་གཞི་དེ་སློབ་སྦྱོང་དེ་བསླབ་མཁན་དགེ་རྒན་ཡག་པོ་བྱུང་ཚར་བའི་གཞུག་གུ་ལ་ཡ་ཕྱིའི་སློབ་གྲྭར་ཕྱིན་པ་ཡིན་དུས་ག་ལ་ཡ་ང་ཚོའི་གི་ཀོ་ལི་གྷལ་གཏན་འཇགས་སློབ་གྲྭ་ཐོན་བཞིན་པ་དེ་གའི་གྲུབ་འབྲས་དེ་ག་རེ་དམིགས་བསལ་གྱི་ཡག་པོ་ཞེ་པོ་ཞིག་ཐོན་གྱི་འདུག་ཟེར་ལ་འདི་གཅིག་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་སྔོན་མ་ང་ཚོ་ཡོད་པ་ཡིན་ན་ང་ཚོའི་སྐབས་སུ་འཛིན་གྲྭ་8་པ་བར་དུ་ཡོད་རེད། ད་ཡིན་པ་ཡིན་ན་འདི་ནི་དེ་ད་འཛིན་གྲྭ་10་པ་བར་དུ་ཡོད་པ་འདྲ། དེ་ལ་ཡ་ད་ལྟའི་ཆ་ལ་གནས་སྟངས་ཐོག་ལ་ད་དུས་ཚོད་འགྱུར་བ་ཕྱིན་པ་རེད། གནས་སྟངས་ཐོག་ལ་ཧ་ལས་པ་ཡག་པོ་འདུག་ ཨ་ནི་སྤུ་གུ་གི་ཤེས་ཚད་ཐོག་ནས་ཡིན་ནའི་རེད། མཐུན་རྐྱེན་གྱི་ཐོག་ལ་ཡིན་ནའི་ཧ་ལས་པ་ཡག་པོ་འདུག་དེ་གཅིག་སྙན་སེང་ཞུ་ཡ་ཡིན། གཞི་རྩའི་ཀོ་ལི་གྷལ་དོན་ལྡན་གླིང་སམ་བྷོ་ཊའི་སློབ་གྲྭ་དེ་ནི་དོན་ལྡན་གླིང་གཞིས་ཆགས་བཙུགས་ནས་ལོ་ངོ་2ཀྱི་རྗེས་སུ། རྒྱ་གར་མ་ཧཱ་རཱ་ཊའི་རོགས་ཚོགས་ཀྱི་རོགས་སྐྱོར་འོག་ཕྱི་ལོ་1976ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེ་རྗེས་ཕྱི་ལོ་1978ལོའི་ལོ་འགོར། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པས་རྩིས་བཞེས་གནང་བའི་རྗེས་སུ། སློབ་གྲྭ་དེའི་དགོས་མཁོའི་མཐུན་རྐྱེན་ཁག་བསྒྲུབས་གནང་ཡོད་ཅིང་། སྐབས་དེར་སློབ་ཕྲུག་གྲངས་350དང་དགེ་ལས་གྲངས་25ཡོད་ཅིང་། ཕྱི་ལོ་1978ལོ་ནས་ཕྱི་ལོ་2018ལོའི་བར། ལོ་ངོ་40ལྷག་གི་རིང་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སུ་གནས་ཡོད་ཀྱང་། དེ་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དགོངས་དོན་ལྟར་སམ་བྷོ་ཊས་རྩིས་བཞེས་གནང་སྟེ། ད་ལྟའི་ཆར་སམ་བྷོ་ཊའི་འཛིན་སྐྱོང་འོག་གནས་མུས་ཐོག་ད་ལྟའི་ཆར་སློབ་གྲྭ་འདིའི་ནང་དགེ་ལས་གྲངས་25དང་སློབ་ཕྲུག་གྲངས་175ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨོ་སི་ཀྲོ་ལི་ཡའི་རྒྱལ་ས་ཁན་བྷ་ར་གི་ནང་ཉིན་གསུམ་རིང་འཚོགས་པའི་རིག་གཞུང་སྣ་མང་གི་དུས་སྟོན་ཐོག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་འགྲེམས་སྟོན་གནང་འདུག་ཕྱི་ཟླ་2པའི་ཚེས་16ནས་18བར་གོང་ཞུས་ད་ལོའི་དུས་སྟོན་འདིའི་ནང་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁན་བྷ་ར་གི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་ཞུགས་གནང་སྟབས། དུས་སྟོན་དེར་ཕེབས་པའི་ཨོ་སི་ཀྲི་ལི་ཡའི་ཡུལ་མི་སྟོང་ཕྲག་མང་པོར་བྲོ་བ་ཆེ་ལ་ཞིམ་པའི་བོད་ཟས་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གཟིགས་འབུལ་བྱས་འདུག་ལ། དེ་བཞིན་ཨེ་སི་ཊི་གི་སྤྱི་ཁྱབ་བློན་ཆེན་ཨན་ཌི་རུ་སྦར་མཆོག་གིས་ཁམ་བོ་ཌི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཁྲོམ་སྟེགས་སུ་ཆེད་ཕེབས་གནང་སྟེ། བོད་ཟས་མོག་མོག་ཁ་ཤས་མཆོད་པ་དང་། ས་གནས་བོད་མིའི་སྤྱི་ཚོགས་ཀྱིས་ཁམ་བོ་ཌི་ཡའི་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་དང་འབུལ་བཞིན་པ་ཁག་ལ་ཐུགས་རྗེ་ཆེ་ཞུས་འདུག་ཡང་དུས་སྟོན་འདིའི་ཐོག་རུ་སྒྲིག་གནང་བའི་ནང་ས་གནས་བོད་མི་རྣམས་མཉམ་ཞུགས་ཀྱིས་མདུན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་གདན་འདྲེན་ཞུ་བཞིན་དུ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་བཞིན་དུ། བོད་མི་སྤྱི་དང་ལྷག་པར་བོད་ཀྱི་སྐད་ཡིག་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ཀྱིས་གཡག་དང་བཀྲ་ཤིས་ཞོལ་པ་འཁྲབ་སྟོན་གཟིགས་འབུལ་ཞུས་པར་གཟིགས་མོ་བ་རྣམས་ཀྱིས་ཧ་ཅང་དགའ་བསུ་ཆེན་པོ་བྱས་འདུག་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཁང་གིས་དུས་སྟོན་འདིའི་ནང་ལྷན་ཞུགས་གནང་སྟེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་ཁག་དང་། བོད་དོན་སྐོར་གྱི་ཡིག་ཆ་ཁག་ཀྱང་འགྲེམས་སྤེལ་གནང་སྟེ། ཡུལ་མི་ཚོས་བོད་ཀྱི་ཆོས་དང་རིག་གཞུང་། སྐུ་ཚབ་དོན་གཅོད་ཁང་དང་ཁན་བྷ་ར་བོད་རིགས་སྤྱི་མཐུན་ཚོགས་པའི་སྐོར་ཡག་པོ་ཤེས་རྟོགས་བྱུང་ཡོད་པ། ཨོ་སི་ཀྲི་ལི་ཡའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གནས་ཚུལ་སྤེལ་འདུག་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཨ་རིའི་གཞུང་གི་གནད་ཡོད་མི་སྣ་ཁག་ཅིག་གདན་ཞུས་ཐོག་བོད་ཤིང་འབྲུག་ལོའི་ལོ་སར་སྲུང་བརྩི་བྱས་ཡོད་པ་རེད། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕྱི་ཚེས་16ཉིན་བོད་ཤིང་འབྲུག་ལོའི་ལོ་སར་གྱི་མཛད་སྒོ་གནང་ཡོད་པ་དང་། སྐབས་དེར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཟ་ཡ་ཟ་ཡ་ལགས་ཀྱི་ལས་ཁུངས་ཀྱི་སློབ་སྟོན་པ་ལྕམ་སྐུ་ཨེ་ལི་སན་སྦར་ཏེ་ལགས་ཆེད་ཕེབས་ཀྱིས་ལོ་སར་ལ་འཚམས་འདྲི་གནང་སོང་། ཁོང་གིས་ད་རེས་འདིར་བཅར་རྒྱུ་བྱུང་བར་དགའ་པོ་བྱུང་བའི་སྐོར་ངོ་སྤྲོད་གནང་བ་མ་ཟད། འདས་པའི་ལོ་འདིའི་ནང་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་དང་། ལྷག་པར་དུ་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་བྱས་པའི་སྐབས་སུ་ཨ་རི་གཙོ་བྱས་པའི་རྒྱལ་ཁབ་20ཙམ་གྱིས་རྒྱབ་སྐྱོར་གནང་ཡོད་པ། དེ་བཞིན་ཉེ་ཆར་རང་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་སར་སྲུང་བརྩི་བྱས་ཡོད་པ་སོགས་ངོ་སྤྲོད་གནང་ཡོད། དེ་བཞིན་ཡང་མཛད་སྒོ་དེའི་ཐོག་ད་རུང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁི་རི་སི་སི་མི་ཐི་ལགས་སོགས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གི་ཚབ་བྱས་ནས་ལོ་སར་ལ་འཚམས་འདྲི་གནང་ཞིང་། ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལོ་སར་གྱི་གསུང་འཕྲིན་འདི་ལ་ཉན་ནས་སེམས་འགུལ་ཆེན་པོ་ཐེབས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་བཞིན། ནུབ་ཕྱོགས་ཀྱི་ནང་བོད་ཀྱི་རིན་ཐང་ཅན་གྱི་གནའ་བོའི་རིག་གཞུང་དང་གོམས་གཤིས་ལ་དམིགས་བསལ་དོ་སྣང་གནང་གི་ཡོད་པ་ཨ་རིའི་གྲོས་ཚོགས་ནང་དུ་ཡང་མཐོང་རྒྱུ་ཡོད་པ་ཞིག་རེད་ལ། རྒྱུ་མཚན་དེར་བརྟེན་ནས་ཁ་ཉིན་ཨ་རིའི་གྲོས་ཚོགས་ནང་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གཏན་འབེབས་བྱུང་བ་སོགས་གསུངས་ཡོད། དེ་མིན་ལོ་སར་གྱི་མཛད་སྒོ་དེའི་ཐོག་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ནས་གསུང་བཤད་གནང་སྐབས། ཨ་རིའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་བྱུང་བ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པ་དྲན་སྐུལ་གནང་སོང་། ད་རེས་ཀྱི་མཛད་སྒོའི་ཐོག་ད་རུང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ས་གནས་བོད་ཡིག་འཛིན་གྲྭའི་སློབ་ཕྲུག་རྣམས་ནས་གླུ་གར་སོགས་འཁྲབ་སྟོན་གནང་ཡོད་པ་རེད། སྦལ་ཏིའི་སྐད་དང་ཡི་གེའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་ངོ་སྤྲོད་གནང་གི་རེད། སྦལ་ཏི་ཞེས་པའི་མི་རིགས་ནི་དེང་སང་གི་པ་ཀི་སི་ཐན་ནང་ཆགས་པའི་གིལ་གིད་སྦལ་ཏི་སི་ཐན་དང་སྐར་རྡུ། ཡང་ལ་དྭགས་ནང་ཆགས་པའི་ཀར་གིལ་རྫོང་ནང་གི་ཏུར་ཏུག་དང་གླེ་རྫོང་གི་གླེ་རྒྱལ་ས་གཙོས་ནུབ་ར་ཆུ་ཤོད་དང་ཁྲིག་སེ། ཡང་ཇམ་མུ་ཀ་ཤི་མིར་དང་ཨུ་ཏར་ཁཱན་ལ་སོགས་ཀྱི་ས་ཆ་འདྲ་མིན་དུ་ཁྱབ་པའི་མི་རིགས་དེ་ནི་བོད་དང་འབྲེལ་བ་དམིགས་བསལ་ཡོད་པ་ཞིག་རེད་འདུག་དེ་ཡང་སྦལ་ཏི་པ་རྣམས་ཀྱི་སྐད་ཆ་བཤད་སྟངས་དེ་གཙོ་བོ་བོད་སྐད་ཚིག་རྐང་རེ་རེ་བཞིན་བཀོལ་ནས་སྐད་ཆ་བཤད་པ་དང་། ལོ་རྒྱུས་སུ་དུས་གཅིག་ལ་ཁོང་རྣམས་ཀྱིས་ཡང་བོད་ཡིག་ལ་ཡི་གེ་ཞེས་བོད་པའི་སྐད་དང་ཡི་གེ་གཉིས་ཀ་བེད་སྤྱོད་བྱེད་ཀྱི་ཡོད་ལ། དུས་ཀྱི་རིམ་པས་ཡི་གེ་ཉམས་པ་དང་སྐད་དེ་ལུས་ཡོད་པར། དེང་སང་ས་ཕྱོགས་གང་དུ་སྦལ་ཏི་པ་ཡོད་ན་ཁོང་ཚོའི་ སྐད་དང་ཡི་གེ་ཉམས་པ་སླར་གསོ་བྱེད་རྒྱུ་ཡི་འབད་བརྩོན་བྱེད་ཀྱིན་འདུག་སྦལ་ཏི་ཡི་རིག་གཞུང་ཞེས་བོད་དང་ལ་དྭགས་ཀྱི་རིག་གཞུང་ནས་ལོགས་སུ་དབྱེ་རྒྱུ་མེད་པ་ཞིག་ཡིན་དུས། ཚང་མའི་སྐད་རིག་གཞུང་དང་ཡི་གེ་གཅིག་ཡིན་པ་དེ་སྲུང་སྐྱོབ་བྱེད་རྒྱུ་གལ་ཆེའི་ངོས་འཛིན་བྱས་པའི་ཐོག་སྦལ་ཏི་རིག་གཞུང་ཉིན་མོ་ཞེས་ཕྱི་ལོ་2024་ཕྱི་ཟླ་2་པའི་ཚེས་15་ཉིན་རྒྱ་གར་སྦལ་ཏི་ཚོགས་པ་དང་ཧི་མ་ལ་ཡའི་རིག་གཞུང་བསྟི་གནས་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་སྦལ་ཏི་ཡི་རིག་གཞུང་ཐོག་ཉམས་ཞིབ་པ་གནང་མཁན་མང་པོ་འདུ་འཛོམས་ཀྱིས་ཉིན་གཅིག་གི་གཏམ་བཤད་དང་བགྲོ་གླེང་ལས་རིམ་ཞིག་ཚུགས་སོང་། དེ་དུས་གཏམ་བཤད་པ་ཚེ་དབང་རྡོ་རྗེ་ལགས་ཀྱིས་སྦལ་ཏི་ཞེས་སྦལ་ཟེར་ན་ཧི་མ་ལ་ཡའི་ལྗོངས་ཀྱི་ལུང་པ་མང་པོའི་རྒྱུག་ཆུ་འཛོམས་སའི་ཡུལ་ལ་གོ་བ་དང་། ཏི་ཟེར་ན་ཆུ་ལ་གོ་བ་ཞེས་ས་གནས་དེ་ནས་ཡིན་པའི་མི་རྣམས་ལ་སྦལ་ཏི་ཞེས་འབོད་ཀྱི་ཡོད་པ་དང་། ལོ་རྒྱུས་ནང་རྐྱེན་འདྲ་མིན་གྱིས་སྦལ་ཏི་ཡི་མི་རྣམས་ས་ཕྱོགས་གང་སར་ཁ་གྲམ་ཡོད་པ་རེད་འདུག་ལོ་རྒྱུས་སུ་དུས་གཅིག་སྦལ་ཏི་པ་རྣམས་ཡང་བོད་པ་དང་ལ་དྭགས་པ་བཞིན་བོན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་དུས། དེང་སང་ཡང་སྦལ་ཏི་པ་རྣམས་ཀྱི་རིག་གཞུང་ནང་བོད་པ་དང་ལ་དྭགས་པ་བཞིན་བོན་གྱི་ལུགས་སྲོལ་མང་པོ་ལུས་ཡོད་པ་ནང་ནས་ལོ་འཁོར་12་རྩི་ཡ་ལ་སོགས་ཡོད་པ་ཨ་ཏིཕ་ཧུ་སེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཁོང་གིས་མུ་མཐུད་དུ་སྦལ་ཏི་སྤྱི་ཚོགས་ནང་རང་གི་རིག་གཞུང་བསྐྱབ་ཕྱིར་བོད་ཡིག་སྦྱང་དགོས་རྒྱུ་ཤིན་ཏུ་གལ་ཆེན་ཡིན་པ་སྐོར་འདི་ལྟར་གསུངས་བྱུང་། ལ་ཡི་གེ་བོ་གཅིག་གཅིག་ཡིན་ནོ། ང་དང་པོ་དེ། སྔོན་མ་སྦལ་ཏི་པ་ཚང་མས་བོད་ཡིག་གམ་ཡི་གེ་གཙང་མ་བཀོལ་གྱི་ཡོད་པ་དང་། རིམ་པས་ཨིས་ལམ་ཆོས་ལུགས་དར་བ་དང་མཉམ་མི་ཚང་མས་པར་ཤན། རོ་མན། ཨུར་དུ། ཧྥར་སི་དང་ཨ་ར་བིག་སོགས་བྲིས་བྱས་ཡི་གེ་ཉམས་ཡོད་པ་དང་། ཡང་སྦལ་ཏི་སྐད་ནང་ལ་ཚིག་ང་དང་ཞ་ལ་སོགས་མང་པོ་ཞིག་བོད་ཡིག་ནང་ཡོད་པ་ལས། ཡང་གཞན་པར་ཤན། ཨུར་དུ་དང་རོ་མན་ནང་མེད་དུས་རང་གི་སྐད་དེ་སྲུང་སྐྱོབ་བྱེད་ཕྱིར་ཡི་གེ་ཉམས་པ་སླར་གསོ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཆགས་ཡོད་རེད། གནས་སྟངས་དེ་དང་འབྲེལ་སྦལ་ཏི་རྣམས་ཀྱིས་དེང་སང་རང་གི་སྐད་བཀོལ་སྟངས་ཀྱི་གནས་བབ་ཇི་འདྲ་ཆགས་ཡོད་པའི་ཐོག་ཨ་ཏིཕ་ཧུ་སེན་ལགས་ཀྱིས། སྦལ་ཏི་ས་ནས་ན། སྦལ་ཏི་སྐད་ཕྱུག་པོ་དང་རྙིང་པ་དཔེ་ཡིན་པའི་ཡི་གེ་དེ་ག་ལེར་ཉམས་དུས། དེང་སང་སྦལ་ཏི་སྐད་གཙང་མ་གཙང་རྐྱང་རྒྱབ་མཁན་ཁག་པོ་འདུག་དེང་སང་སྦལ་ཏི་པ་མང་པོ་ཞིག་གིས་སྦལ་ཏིའི་སྐད་བརྒྱབ་ན་ཡང་ཨུར་དུ་མཉམ་འདྲེས་ནས་མ་གཞི་གཙང་མ་གཙང་རྐྱང་རྒྱབ་ཐུབ་མཁན་མི་འདུག་ད་སྦལ་ཏི་སི་ཐན་དང་སྐར་རྡོ་ཕྱོགས་ལ་ལུང་པ་ཁུག་ཀྱོག་དེ་འདྲ་ལ་འགྲོ་བ་ཡིན་ན་སྦལ་ཏི་སྐད་གཙང་མ་རྒྱབ་མཁན་ལུས་འདུག་ཡང་ལ་དྭགས་ནང་གི་སྦལ་ཏི་རྣམས་ཀྱི་སྐོར་ཨ་ཏིཕ་ཧུ་སེན་ལགས་ཀྱིས། ལ་དྭགས་ཕྱོགས་ལ་དག་ས། ལ་དྭགས་ནང་གི་སྦལ་ཏི་ཚང་མས་རང་གི་སྐད་དང་རིག་གཞུང་བདག་ཉར་བྱེད་ཡ་དེ་སྦལ་ཏི་སི་ཐན་ལས་ཡག་ལུས་ཡོད་རེད། ཕར་ཕྱོགས་ལ་ཨུར་དུ་ག་འདྲ་ཤུགས་ཆེན་དར་ཡོད་པ་འདྲ་བོ་དེ་འདྲ་ལ་དྭགས་ལ་ཤུགས་ཆེན་པོ་བྱུང་ཡོད་མ་རེད། ལ་དྭགས་ནང་གི་སྦལ་ཏི་ཚང་མས་རང་གི་རིག་གཞུང་སྲུང་སྐྱོབ་བྱེད་ཕྱིར་བརྟེན་ས་བོད་ཡོད་རེད། ལ་དྭགས་པའི་ཚང་མས་དེ་ཡི་ནང་བོད་ལ་མ་བརྟེན་ན་རིག་གཞུང་གི་ཆ་ཤས་མང་པོ་གཏོང་ཡ་ཉེན་ཁ་ཆགས་ཡོད་རེད། དུས་གཅིག་ལ་ས་ཆ་ཚང་མ་ལ་བོད་ཡིག་གམ་ཡི་གེ་ཟེར་དུས་ནང་ཆོས་ལ་འབྲེལ་བ་བཏུས་ནས་ཤུགས་ཆེན་པོ་ཉམས་ཡོད་རེད། འོན་ཀྱང་དེང་སང་ཆོས་ཀྱི་ལྟ་བ་དེ་གཡུག་ནས་ཡི་གེ་དེ་ང་ཚོའི་རིག་གཞུང་གལ་ཆེན་ཞིག་ཡིན་པ་བསམ་བློ་བཏང་མཁན་མང་པོ་འདུག་སྦལ་ཏི་སི་ཐན་རང་ནང་ལ་ང་རང་ལོ་གཅིག་སྔོན་ལ་འགྲོ་རྒྱུ་བྱུང་། དེ་དུས་ལུང་པ་མང་པོ་ལ་སྔོན་མ་སྔོན་མ་དུས་སུ་བོད་ཡིག་འབྲི་མཁན་མང་པོ་ལུས་འདུག་ལ་དྭགས་ནང་གི་རིག་གཞུང་དང་བསྟན་རྙིང་སྲུང་སྐྱོབ་ཕྱིར་འདས་པའི་ལོ་10་སྔོན་ནས་ཕྱག་ལས་གནང་མྱོང་མཁན་འབུམ་རམས་པ་བསོད་ནམས་དབང་ཕྱུག་ལགས་ནས་དམིགས་བསལ་དུ་ལོ་མང་ནས་སྦལ་ཏི་རིག་གཞུང་གཅེས་འཛིན་ཐོག་ཕྱག་ལས་གནང་འདུག་ཁོང་ལ་དྭགས་ནང་པ་ཞིག་ལ་སྦལ་ཏི་རིག་གཞུང་དེ་གལ་ཆེན་ག་ཚོད་ཚོར་གྱི་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པར་ཁོང་གིས། དེའོ་ངའི་བསམ་པའི་ནང་བདེན་པས་དེ་ནས་ང་དང་དེའོ། རིག་གཞུང་དང་སྐད་ཡིག་ལ་སླེབས་དུས་མི་ཚང་མས་ཆོས་ལུགས་ཀྱི་བརྒྱུད་བསམ་བློ་བཏང་མཁན་མང་པོ་ཡོད་རེད། དེ་འདྲ་མ་རེད། ང་ནང་པ་ཞིག་གིས་སྦལ་ཏི་མི་རིགས་དང་སྐད་ལ་དོ་སྣང་དེ་འདྲ་བྱེད་པ་དེ་ག་རེ་བྱས་ནས་ཡིན་མིན་དེ་ཞིབ་འཇུག་བྱེད་མཁན་ཞིག་ལས་གཞན་གྱིས་ཧ་གོ་ཡ་ཁག་པོ་ཆགས་ཡོད་རེད། ངས་ད་ལྟ་ཧི་མ་ལ་ཡའི་རིག་གཞུང་དང་བསྟན་རྙིང་ཚོགས་པ་ཞེས་བཙུགས་ཡོད་པ་དེའི་ནང་ཆོས་ལུགས་དབྱེར་མེད་ཀྱི་མི་ཡོད། དེའི་ནང་ཧི་མ་ལ་ཡའི་རི་ལྗོངས་ཀྱི་སྐད་དང་རིག་གཞུང་འདྲ་མིན་ཡོད་པ་རྣམས་སྲུང་སྐྱོབ་བྱེད་ཕྱིར་ལོ་མང་པོ་ནས་ངས་འབད་བརྩོན་བྱེད་བཞིན་ཡོང་བ་ཡིན། ཆོས་ལུགས་ལ་མ་ལྟོས་པར་རིག་གཞུང་དང་སྐད་ཡིག་དེ་སྤྱི་ཚོགས་ཀྱི་རྨང་གཞི་གཙོ་བོ་ཞིག་ཡིན་དུས་འདི་བརྟན་པོ་ལུས་བཅུག་ཡ་ལ་ང་རང་དམིགས་བསལ་གྱི་འདོད་པ་དང་དབྱིངས་ཡོད། ལ་དྭགས་རེད། བོད་རེད། གཉིས་ཀའི་ནང་ནང་ཆོས་མ་དར་སྔོན་ལ་བོན་ཆོས་དར་ཡོད་པ་དེ་དེང་སང་ལ་དྭགས་ནང་ཆོས་ལུགས་ཐོག་ཕྱི་པ་ནང་པ་ཟེར་ན་ཡང་ལམ་ལུགས་སྲོལ་མང་པོ་ཞིག་སྔོན་མ་བོན་ནས་ལུས་པའི་ལུགས་སྲོལ་གཅིག་པ་མང་པོ་མཐོང་རྒྱུ་ཡོད། དེ་འདྲའི་ལུགས་སྲོལ་མང་པོ་ཆོས་ལུགས་དབྱེར་མེད་ཀྱི་ནང་པ་ཕྱི་པ་གཉིས་ཀའི་ནང་མཐོང་རྒྱུ་ཡོད་པ་དེ་སྲུང་སྐྱོབ་བྱེད་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་པ་རེད། འབུམ་རམས་པ་བསོད་ནམས་དབང་ཕྱུག་ལགས་ནས་སྦལ་ཏི་སྐད་སྦྱངས་ན་སྒེར་ལ་ཕན་ཇི་འདྲ་ཐོགས་ཀྱི་ཡོད་པའི་ཐོག་ངའི་བསམ་པའི་ནང་མ་སླ་མོ་འདུག་ཡ་ལེ། ང་རང་གིས་སྦལ་ཏི་སྐད་ཆ་བཤད་སྟངས་སྦྱང་ཡ་བརྩོན་འགྲུས་བྱེད་ཀྱི་ཡོད། ཁོང་ཚོས་སྐད་རེ་རེ་སྦྱང་ཐུབ་པ་དང་མཉམ་ངའི་བོད་ཡིག་ནང་དག་ཆ་མ་ནོར་བ་བྲིས་ཐུབ་ཀྱི་འདུག་ལ་དྭགས་དང་བོད་པའི་ཁ་སྐད་བཞིན་ཡི་གེ་ལ་ཕབ་ན་འབྲི་དགོས་བསམ་ན་ཡང་དག་ཆ་འགྲིག་པ་ཞིག་འབྲི་ཐུབ་ཀྱི་མི་འདུག་ང་ཚོས་བྲིས་མ་ཟེར་དུས་དག་ཆ་གང་འདྲ་ཡིན་མིན་ཧ་མ་གོ་ཡང་སྦལ་ཏི་ཡི་སྐད་ནང་ཁོང་ཚོས་བྲིས་ལབ་ཡ་ཚབ་ལ་འདི་རིགས་ལབ་བྱས་དག་ཆ་ལམ་སང་ཤེས་ཀྱི་འདུག་དེ་བཞིན་བྲག་ལ་ཁོང་ཚོས་བ་རག་ལབ་དུས་བ་ར་ཏ་ཡིན་པ་དེ་འདྲ་ལས་སླ་པོ་བྱས་ནས་ཤེས་ཀྱི་འདུག་དེ་བཞིན་བྱ་མོ་དང་བྱ་ཕོ་ཞེས་བྱ་ཕོ་དང་བྱ་མོ་ཡིན་པ་ཚང་མ་དཔེ་ལས་སླ་པོ་འདུག་ཡང་སྦལ་ཏི་རིག་གཞུང་ཉིན་མོ་ཞེས་གོ་སྒྲིག་ཞུས་པ་ནི་ཚེ་འདས་མོ་ཧ་མད་ཇ་ཝད་ཛུབ་ད་ཝི་ལགས་ཀྱི་དྲན་རྟེན་ཆེད་ཡིན་པ་རེད་འདུག་ཁོང་སྐུ་འཚོ་བཞུགས་སྐབས་ལ་དྭགས་ནང་ཆོས་ལུགས་མཐུན་སྒྲིལ་དང་རིག་གཞུང་གཅེས་འཛིན་ཐོག་ཕྱག་ལས་མང་པོ་གནང་མྱོང་ཡོད་པ་དང་། རང་གི་སྦལ་ཏི་རིག་གཞུང་དང་སྐད་བདག་ཉར་བྱེད་ཕྱིར་བོད་ཡིག་སྦྱངས་མི་མང་པོ་ལ་མིག་དཔེ་བཏོན་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།